ཨ་ཅེ་ཁྱེད་ཚོ་འདི་ཡོ་ག་འདྲ་བོ་རྩེ་ན་རླུང་དཔེ་ཡག་པོ་རེད་ད་འདི་བ་ལ། ཁ་ལག་དཔེ་ཞིམ་པོ་འདུག་ད་ཝེ་རའི་ཊི་ཡོད་མང་པོ་འདུག་འདི་ཚང་མ་ངས་ཡིན་བཟོ་རྒྱུ་རེད་ད། མོ་རང་འདི་ཨ་ཀྱ་ནས་ཉོ་རྒྱུ་འདི་རེད་ཊེ་བལ་ད། ཆུང་ཆུང་དེ་ནས་ཚོས་ཚར་དེ། ཡོད་དོ། ཚོས་ཚར་རེད། ཨ་ཡེ་ཞིམ་མདོག་ཟ་སོང་། ང་ཚོ་བྷི་རེག་ཕ་སི་ད་རེ་ཌི་བྱས་ཡིན། ད་ད་རེས་བསྟན་ཆོས་བཟང་གི་ཨ་ནི་འདི་ཕཱམ་ཧའུ་སི་ལ་འགྲོ་ཡ་ཡིན་ད། ཞིང་ཁ་ད་འགྲོ་ཡ། ཕཱམ་ཧའུ་སི་ཁྲིད་ཡིན། ཨ་ཅག་ནོ་མ་ད་རེས་ཕཱམ་ཧའུ་སི་ལ་ཁྲིད་ཡ་ཡིན། ད་ཞིང་ཁ་ད་འགྲོ་ཡ་ཡིན། དེ་དེ་ཚེ་མི་ཤེས་འགྲོ། ད་ཤ་མོ་འགྲོ་མེད་ལ་སྟེ་མོ། ང་ད་ཞིང་ཁ་ཐོན་ནས་ཡིན་ཞིང་ཁ་འགྲོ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 ། ང་ཐོན་ཨེ་མ་ད་ད་རེས་ད་ལྟ་ད་འགྲོ་ཡིན་པ། དེ་ཚེ་མི་འདི་མང་པོ་འགྲོ་ས་ར། ཞྭ་མོ་ཁྱེར་ཡོད་ཨ། རྟགས་མ་དེ་རི་ཌིང་གི་ལ་སི། ད་འགྲོ་དེ་ཡོད་ཕཱམ་ཧའུ་སི་ལ་དེ་གོམ་པ་ཚོ་འགྲོ་དེ་ཡོད་དེ་རེད་ང་ཚོ། སྒྲོལ་མ་ཚེ་རིང་འདྲེ་སྐེམ་གསུམ་པ་ཡ་འདྲེ་གོམ་པ་ཚོ་འགྲོ་ལ་ས་འགྲམ་ལ་རེད་ལ་ས་ཐག་རིང་པོ་ཡོད་མ་རེད་ལ་ས་ར། ཨ་ནི་འོན་ཆེ་ནི་ད་ད་ལྟ་གོམ་པ་ཚོ་འགྲོ་དེ་ཡོད་ཨ་འདི་མ་གཞིས་ཆགས་ནང་དུ་ཚོ་དཔེ་ཡག་པོ་འདུག་ནོ་མི་དུ་ནང་ཡག་ག་ཞིག་རྒྱག་ཤི། དེ་ཚང་མ་ཀེམ་གསུམ་པ་ར་སྒྲོལ་མ་ཚེ་རིང་། དེ་ཚང་མ་ཀེམ་གསུམ་པ། ཀེམ་གསུམ་པ། དར་ལྕོག་དང་སི་སྙིང་རྗེ་ཞིག་མཐོང་གི་འདུག་རླུང་རྟ་དར་ལྕོག་དང་སི་དཔེ་སྙིང་རྗེ་མཐོང་གི་འདུག་མཉམ་དུ་རྒྱག་རྒྱུ་དང་། བཀྲ་ཤིས་བདེ་ལེགས་ཨ་ཅག་ཨ་ཅག་ཆེ་ཨ་ཅག་ཆུང་བ། ལེ། གཞིས་ཆགས་འཁྱམ་འཁྱམ་ལེ་ར། ཨ་ལེ། ཨ་མ་གྲོགས་མོ། ལ། ང་ཚོ་ཞིང་ཁ་འགྲོ་གི། ཞིང་ཁ་ལྟ་ཡི་ལ་སོ། ཨ་ལེ་ཡ་ཡ། ཡ་ཡ་ཡ་ཡ། དེ་སླེབས་སོང་ད་ཕཱམ་ཧའུ་སི་དེ་སླེབས་སོང་། ཞིང་ཁ་སླེབས་སོང་། འདི་རེད་གེ་ཊི་འདི་རེད། ཁོང་ཚོ་ག་ཅི་འདི་རེད་ལ་སོ་གེ་ཊི། ཨ་འདི་པ་འགྲེལ་བཤད་ཞིག་རྒྱག་འོ་ལ་སོ། དོ་ར་ས་ཆ་ཟ་ཉིན་ག་ཨ་ད། དེ་ས་འདི་རྒྱ་གར་གཞུང་གིས་བཏོན་ས་རེད། དེ་ནི་མ་དེ་ག་ས་དེ་རང་བཞིན་ན་དེ་རྡོ་དེ་བར་དུ་འོང་ཚོ། དེ་ཚང་མ་ཕར་འགྲོ། ག་འདྲས་སེ་ཧེ་ལ་དེ། དེ་བར་དུ་ཡོད་རེད་རོ་ཞིང་ཁ། རྡོ་དེ་བར་དུ། རྡོ་དེ་བར་དུ་ཡོད་རེད་ད་འོང་ཚོ་ཚང་མ་ད་དེ་ཧའི་ཝེ་བཏོན་རོ་རྒྱ་གར་གཞུང་གིས་དེ་ཚང་མ་གྱོང་ར་རེད་དེ་ལེན་དེ་གང་ཚ། དེ་རྒྱ་གར་ཡི་སར། དེ་བ་ཞིང་ཁ་དེ་ཚོ་ད་གང་ཚ་གྱོང་ར་ག་ལ་ན། ཕྱེད་ཀ་འོ་ར་གང་ཚ་འགྲོ་ར། ད་དེ་རྒྱ་གར་མ་འོངས་པ་ར་ད་དེ་ཡང་ག་རེ་ཡིན་བིལ་ཌིང་རྒྱ་ནག་ཚོང་ཁང་འདྲ་བོ་བཟོས་ས་ར་གི་ཟུར་ར་དོ་ཚོང་ཁང་དེ་འདུག་ཧའི་ཝེ་དེ་ཧའི་ཝེ་བཏོན་འགོ་བཙུགས་སར་ད་ཁོང་ཚོ་ལམ་ཁ་བཟོས་འགོ་བཙུགས་གོ་རྒྱ་གར་གཞུང་། ནི་འདི་ནི་ཕ་བའི་བོད་པ་ས་ཆ་རེད་གང་ཚ། ཚང་མ་བོད་པ། ཨ་ལེ། ད་སྐྱོ་སྐྱོ་ཆགས་ད་རེད་ང་ཚོ་སྐྱོ་སྐྱོ་འགྲོ་ད། འདི་གང་དེ་སུའི་ས་ཆ་རེད། ཚང་མ་ཉོས་ཚར་ད་རིང་མ་ཚང་མ་བོད་པ། འདི་ཁྱེད་ཚོ་ཁ་ཐུག་འདི། ཁྱེད་ཚོ་ཁ་ཐུག་འདི་སུའི་ས་ཆ། འདི་ཁ་ཐུག་འདི། ཚང་མས་ད་སུ་ག་ཡིན་ནི་ཨ་ནི། ངས་ནི་མི་མང་ཆེ་གི་ཡ་མ་འདི་ཁྱེད་ཚོ་དང་ས་ཆ། ད་ལས་ལས་སོ་ད། ཤོག་ཤོག་ཤོག Welcome. Welcome. Welcome to Dharmasri Farmhouse. འདི་ག་རེ་ལྟ་བུ། ད་འདི་ག་རེ། འདི་སུ་པ་རི་སུ་པ་རི། དེ་པ་པི་ཡ་སྐད་དོ་ག་འདྲ་ཅིག་དེ་རྩྭ་ཚང་མ་ཕར་འཁོར་དང་ཉི་མ་རིན་ཆེན་དེ་ལྟ་རིན་ཆེན་འགྲོ་རོ། ངས་དེ་ཆུ་དེ་ཁྱེར་རོགས་བྱེད་དང་སྒྲོལ་མ་ཟེར། ཉིན་ཉིན་མོ་དང་ཞིང་ཁ། ང་ཚོས་འོ་ཆེན་པོ་དང་ཨ་ཅག་དེ། ཨ་ཅག་མ་ཆུ་ཨིན་འདྲ་བཟོས་ཤར་དེ་བ་ཊན་ཨོན་བྱས། ཨ་ལེ། ཆུ་ཁོ་རོ་ཁོ་རོ་འགྲོ་དེ་དེ་པ་པི་ཡ། པ་པི་ཡ། ཚོས་འོ་ད། པ་པ་ཡ་ད་ཞིམ་པ་མི་འདུག་ཨོར་གེ་ནིག་རེད་ད། ད་དུ་ཚོ་ནང་ལ་ཡང་སྨན་དང་འདི་བླུག་གོ་མ་ར། ཨོར་གེ་ནིག་ཟ་ཡོད་ར། དེ་ཨོར་གེ་ནིག་ར་ཕུལ། དེ་ཨམ་ཨིན་འདྲ་སྐྱེ་འོང་། ཨ་མ་དེ་ཨ་ཅག་ཨམ། ཨམ། ཆུ་བཏང་དང་སྟེང་དུ་ཆུ་བཏང་ཡོད། ཨམ། འོ་འདི་ལ་ཡིན་པ་པི་ཡ་ལྟ་ཡིན་པ་དང་ད། ཁྱེད་ཚོ་རྗེས་ཁ་ཅིག་ལས་སྙེལ་འགྲོ་སོ། མ་རེད་ཡང་དེ་ཨམ་ལུ་ས་ཤོག་སྒམ་ཁྱེར་ལས་དེ། ཨམ་ལྟ་དང་ཤིང་ཏོག་ཁོ་རང་ཚོས། བྱས་ཙང་འོ་ད་ལྟ་ལྟ་ཡིན་ཨམ་དཔེ་ཡག་པོ་འདུག་ནི་ཁོ་རང་། དེ་སུ་པ་རི་ལབ་ན་སུ་པ་རི་ལབ་ན་ག་རེ། སུ་པ་རི་འདི་པ་ན་ལུའེ་དེ་ལས་སུ་པ་རི་ལས་དེ། ཨ་མ་ཡ། པ་ན་ལུའེ་དེ། འོ་དེ་རེད། ཨ་ལེ། གོང་ཆེན་པོ་ལ་སྐྱེ། གོང་ཆེན་པོ། ཨའོ། ད་སུ་པ་རི་ལོ་གཉིས་རྗེས་ལ་འབྲས་བུ་བཏགས་ཀྱི་ལ། འབྲས་བུ་གཅིག་བཏགས་རོགས་ལོ་རེ་ལ་60000་དེ་ཉུང་དོན་ཉུང་དོན་རེད་ད། 60000། དྲུག་ལ་མ་ས་14000་ལ། 14་རོགས། ཡིན་ནི་ངས་ཉུང་ཉུང་བརྩི་གོ་ད། 14000་ར། ལོ་གཅིག་ལོ་གཅིག་ལ་14000་ར་འོར་ལ་སྤེ་ར། གཏོང་ན། དེ་དང་ཚ། སུ་པ་རི་མང་པོ་བཏབ་ད། དེ་ཁོ་རང་ཚོ་ཨེ་ནི་ཆེད་དུ་ལྟ་ནས་གོང་ཚད་ཀྱི། ཆུ་བཏང་བྱས་ཤིག་ཚང་མ། ཨམ་རུད་ཡོད་རེད། ཨེ་པལ་ཡོད་རེད། ཀེ་ལ་ཡོད་རེད། ཨ་ནི་འདྲ་མི་འདྲ་ཡོད། འདི་ན་པ་པི་ཡ་ཡོད་རེད། ན་རེལ་སྡོང་པོ་ཡོད་རེད། སུ་པ་རི་ཡོད་རེད། ཨ་ནི་ཌེ་གོན་ཕུ་རུཊ་བི་བཏབ་ཤག་སི་ཏོན་ཨ་མ་དེ་བཏབ་གོ། ཨེ་ཀོན་ཅོ་རེད་དེ་ཤོད་ད་ཤོད། ཨེ་པལ་ལས་སྐྱེ་ཤིག་དེ་ནང་ལོགས་ལྟ་ད་དེ་ཨེ་པལ་ཆེན་པོ་ཞིག་སྐོར་འདུག་དེ། དེ་ལོ་ཨེ་པལ་གྲོགས་ག་འདྲ་ན། ཨེ་པལ་ཆེན་པོ་ཡིན་འདྲ་རེད། ཨེ་པལ། ཧི་མ་ཅལ་ཆུ་བོ་མ་རེད་ད་དེ། གཞིས་ཆགས་ལས་སྐྱེ་བོ་རེད། གཞིས་ཆགས་སྐྱེ་བོ་ཞིག་གནམ་གཤིས་གྲང་མོ་འདུག་གནམ་གཤིས་གྲང་མོ་འདུག་འདིར། ང་ཚོ་ནོར་བུ་གླིང་ག་ལས་གྲང་ང་འདུག་ཨ་ཅག་ནིམ་བུ་བི་ཡོད་རེད་ནིམ་བུ། དེ་ནིམ། གི་རིན་ཧའུ་སི་ན་ག་རེ་ཡོད། གི་རིན་ཧའུ་སི་ན་འདྲ་མ་འདྲ་ཙམ་ཞིག་ཨ་ཅག་ཨམ་རུད་དེ། ཨམ་རུད་བི་འདུག་ད་དེ་ཁོང་ཚོ་ལ། ཨམ་རུད་དེ་འདུག་ཨམ་རུད། ཤིང་ཏོག་ད་བ་ཛར་ནས་ཉོ་མི་འདུག་ད་ཁོ་རང་ཚོ་ག་ཚོད་ཟ་ས་རེད་ཤི་དེ་ཨམ་རུད། ཨ་ཅག་སང་། ད་ཁོང་ཚོ་དེ་ཁང་པ་ནང་བསྟན་ཆ་ཚང་རེ་སི་བྱེད་ས་ར། ཞི་མི། ཞི་མི་བྱེད་དང་། ཁོ་རང་ཚོ་ཐབ་ཚང་དེ་ཁ་ལག་སོན་ས་ཆི་གེ་རེད། ཨ་ནི། ཨ་མ་ཞི་མི་དཀར་པོ་གཉིས་བཅོས་ཤིག་ཏུ། འདི་མི་ཉན་སར། འདི་སང་ཇུ་ཁྲུང་རེད། དེ་ཚེ་མེན་ཞི་མི་ཐེན་ད་ཁྱོད་རང་བཀག་སི་ཡང་ང་། ཨ་ཅག་མ། ད་ཞི་མི་འདི། ད་ད། དཀར་པོ་སྙིང་རྗེ་མོ་ཞིག་འདི་སང་ཇུ་ཁྲུང་རེད། སེ་སང་ཇུ་ཁྲུང་། སང་ཇུ་ཁྲུང་རེད། འདི་ག་རེད། འདི་མི་ལ་བསྡད་ས་རེད། འདི་རུམ་རེད། འདི་མི་ལ་བསྡད་ས་རེད་ལ་ས་ཁོ་རང་ཚོ་ཕཱམ་ཧའུ་སི་ད་ངས། སུ་བསྡད་ནས་འགྲོ་གི་རེད། འདི་རུམ་གཅིག་འདུག་ད་དེ་ལ། མ་རེད། ཀུན་འདུས་སྐུ་པར། རུམ་གཅིག་དུག་ལོག་བླུག་ས་ད་ཚང་མ་འདུག་མི་རེས་ཅིག་ཨ། ལྷོད་ལྷོད་ཅིག་བསྡད་དོ། ག་ལེ་ག་ལེ་སལ་བྱ་སལ་བྱ། ཡ་ཀྱ་ཡ་ར་བུ་ཞེ་གི་འདུག་སལ་བྱ་ལ་སེ་ཞེ་གི་འདུག་ལ་སོ། ཀ་ཏྲེས་ལེ། ཁ་ཆི་གི། ཁ་ཆི། ཨོ་ཨ་ཅོ་ཀོན་ཆི་རེ། ཨོ་ཁ་ཤི། ཁ་ཆི། ཁྱི་ཉལ་ས། ཁྱི་ཉལ་ས་ཏོ་དང་ག་འདྲ་སོ། ཡག་པོ་སོ་ཤི་མེ་ཁྱི་ཉལ་ས། ཨོ་སོ་དེ། ཨོ། དེ་ཆུ་ཀྲེང་གི་ད་ད་གང་། ཁྱི་ད་ད་ནང་གཉིས་ཡོད་ཀྱི་དེ་དེ་དེ་སྐོར་ར་ཧུང་ཤི། ཏིང་འཛིན་མེ། འདི་སེ་ད་ཆུ་ལོག་ལོག་དེ། འདི་ལོག་པར་ཤོག་ཨ་ཅག་ཁང་པ་འདི་ལ་བུ་ལ་ཆུ་ལོག་ཉལ་སི། འདི་ག་རེད་ཆུ། ཆུ་ཀྲེང་གི། ཨ་ལས་འདི་རྫོགས་རེད་གང་བཏང་ཤོད། ཨ་ལས་རྫོགས་བཏང་ཡ་རེད། ཨ་མ་ཆུ་ཀྲེང་གི། ད་ང་ཚོ་དེ་ནི་ཆུ་གེ་གེ་ཡོད་དེ། ད་དེ་གི་རིན་ཧའུ་སི་དུ་ད་ཁོང་ཚོ་ལས་ཡ། ཡ་རྗེས་མ་སྒོ་དེ་དེ་དེ་མི་ཁྱི་ས། ཡིན་མིན་འདི་མི་ཁྱི། ལ་ད། སུ་པ་རི་དེ་ཨ་སམ་ནས་ཁྱི་ལེར་དེ་ཨ་སམ་ག་ཅིར། ས་དེ་བི་གི་ཁྱི་ལེར་ངེས་དེ། ཨ་ལས་ཉི་མ་བི་ཌིའོ་ཀོ་ལིང་ནང་ལ་མང་པོ་ཅིག་སྟོན་ཟེར་ར། སུ་པ་རི་རེད། སུ་པ་རི་འདི་རེད། 1500་ཁྱི། ད་ལྟ་སྡོང་པོ་ཆེན་པོ་ཆེན་པོ་ཆགས་དང་འོ་འདི་ར། འདི་ད་ལྟ་སོན། ད་བཙོས་རེད་ཡ་ཡར་ས་ན། འདི་ག་རེ་བསྟན་སོང་ཨ་བ་ཀ་ཌོ། ཨ་བ་ཀ་ཌོ། ཆེན་པོ་ཆེན་གོ་ཚོད་ཡིན་ས་ས་མི་ད། ཡོད་རེད། ད་ལྟ་ཀེ་ལ་པོ་ར་གོ་ཡ་རེད་ད། ཀེ་ལ་ཚང་མ་དུས་ཚོད་རྫོགས་ཚར། 1500་ཟེར་བ་འདི་སོན། ཡ་ལིམ་བུ་ད་ད་ག་ཚོད་ཟ་ས། ཨོ་ནིམ་བུ་འདུག་འདི་སྐྱེ་ངོ་ད་འདི་ཤོད་ད་དེ་ནི། དེ་ནས་རྐང་ཚོད་མི་འགྲོ་ས་ཟེར་རྒྱུ་རེད། དེ་ལིམ་བུ་གཅིག་དང་ཚོད་བ་ལས་ཟ་ནི། དེ་ད། དེ་ཞིམ་པོ་རེད། ནིམ་བུ། བ་ལ་ད་ནིམ་བུ། དཔེ་མོ་ད། ནིམ་བུ་ཆུང་པོ་དེ་རེད་དོ། པགས་པ་མཉམ་དུ་ཟ་ཡ་དེ་ར། ཌེ་གོན་ཕུ་རུཊ་ལེན་ད། ཨ་ཅག་ཌེ་གོན་ཕུ་རུཊ། ཌེ་གོན་ཕུ་རུཊ་ཁོ། དེ་དེ། ག་འདི་རེད། འདི་གང་ཆགས་ཀྱི་རེད་ར། འདི་གང་ཆགས་ཀྱི་རེད། ག་འདི་རེད། ཌྲ་གོན་ཕུ་རུཊ་འདི་འདི་རེད། འདི་རེད། ཌྲ་གོན་ཕུ་རུཊ་ད་ད་འདི་སོན་རེད་འདི། འདི་ཌྲ་གོན་ཕུ་རུཊ་རེད་ལ་ད་འདི། ཀེག་ཊས་འདྲ་འདྲ་བོ་འདུག་ད་འདི་ལ་སྐྱེ་གོ་ར་ད། ཀེག་ཊས་རེད་ཤག་འདི་ད་ཨེ་འདྲ་ང་ཚོ་ལྟ་ན་ཀེག་ཊས་རེད་ལ་ཨེ་ཅོ། སོ་མ་བེ་བ་ཆེན་པོ་དེ་ཆགས། ཀོ་ཀོ་ནཊ་ག་འདི་རེད། ཀོ་ཀོ་ནཊ་འདི་ད་ཆུང་ཆུང་རེད། གཞན་པ་འདི་ཚོ་ད་ད་ཨེ་འདྲ་ཆེན་པོ་རེད། ཨ་ལེ་ཀོ་ཀོ་ནཊ་འདི་རེད། འདི་ད་ཆུང་ཆུང་རེད། ད་འདི་ཤིང་ཏོག་ཆེན་པོ་ཆགས་ཡིན་ར། ཞིང་ཁ་དཔེ་ཡག་པོ་འདུག་ད། ཡག་པོ་འདུག་ཨ་མ་དཔེ་ཡག་པོ། འགྲོ་བདེ་པོ། ཨོ། འདི་ཡག་པོ་བཟོས་ཤག་གི་རིན་ཧའུ་སི་འདི། འདི་ག་ལ་ན་ཁོ་སྤུ་གུ་རོ་ད་ལྟ་ཉི་མ་ཤུགས་ཆེན་པོ་བྱས་ན་འཕྲོ་བརླག་འདུག་འདི་ལ་ཉི་མ་ཤུགས་ཆེན་པོ་འགྲོ་ས་ན། ཏེས་ཚ་གི་རོ། ལོ་གཅིག་གཉིས་ཚ་གི་རོ། ཁོའི་གཟུགས་པོ་ཏེས་ཡག་པོ་ཚ་གི་རོ། ཨ་ནི་ཉི་མ་བཏང་ད་ཁོ། ཨ་ནི་ཉི་མ་བཏང་ཡོང་། ཟ་ནི་ད་འཕྲོ་བརླག་འདུག་ཨོ་ཨམ་འབྲུ་སྡོང་པོ་མཐོང་སོང་། ཕ་ཆོལ་འདུག་ད་ཅི། ནིམ་བུ་ག་ཚོད་ཟ་སོ་འདུག་ད། ནིམ་བུ་དེ། ད་སྒྲོལ་མ་ཚེ་རིང་དགའ་པོ་ཡོད་དེ་ངས་བཙུགས་ཤག་ད། ནིམ་བུ། ནིམ་བུ་མང་པོ་འདུག་ད། དེ་ད། འདི་ཨ་མུ་རུ་ཞིག་ཆུང་ཆུང་དེ་ནས་ཚོས་ཚར་དེ། ཡོད་དོ། ཨ་མ་ཚོས་ཚར་རེད། ཨ་ཡི་ཞིམ་མདོག་ཟ་སི། ཁོ་ར་ཁོ་ར་ཁོ་ར། ཟ་ད་དཔེ་ཞིམ་པོ། ང་ད་མེད། ང་མེད། ཨ་ཅག་ཀུན་གྱིས་ཟ་རེད། ཟ་རྒྱུ། ང་ནིམ་བུ་ཟ་གི་མེད། ནིམ་བུ་ཨམ་རུད། ཨམ་རུད་རེད། ཨམ་རུད་རེད། ནིམ་བུ་ཟ་གི་མེད། དེ་དཔེ་ཞིམ་པོ། ཨོར་གེ་ནིག་རེད་ད་ཨ་ཅག་འདི་ཚོ་ན་སྨན་ཆས་ཡོད་མ་རེད་ར། ཡོད་མ་རེད། འདི་རེད། ལུས་བཅུག་གོ་རེད། འདི་ལྟ་ཤོག་འདི་ཤིང་ཏོག་ག་རེད། འདི་ཅི་ནི་ན་ཚ་ད་ཚང་མ་ལ་ཨེ་འདྲ་ཞིམ་པོ་ཕན་པོ་ད་འདི། བསྟན་ད་བསྟན་བསྟན་ད། འདི་དོ། ག་རེ་རེད། ཨ་ལ་འདི་ཉག་པོ་ཡ། ཏིས་ཏིས་ག་ད། འདི་ག་རེད། ཨན་ཇིར། ཨན་ཇིར་རེད། ཨན་ཇིར། དཔེ་ཞིམ་པོ་འདི། ཨན་ཇིར་རེད། སྟོན་ད། མངར་མོ་ཡོད་མ་ཤེས་ར། དེ་མིང་ག་རེད། གང་ཅི་མིང་ཅི་ལབ་འདུག་རྒྱ་གར་གྱི་ང་མིང་ཅི་ཡོད་པ་བརྗེད་ཤག་ཨན་ཇིར། ཤིང་ཏོག་ག་ཟ་ས་དོ། ཨན་ཇིར་ད་མར་ཤ། ཨམ་རུ་དུ། དེ་ཟ་དོ་ཅི་ཟ་དོ་ཨེ་འདྲ་ཞིམ་པོ་རེད། ཨན་ཇིར་ད་མར་ཤ་ང་ཟ་དོ། ཅིག་ཅིག་Really, right? Really. ཤིང་ཏོག Very good. ད་པ་ལ་use very good. འདི་གཟུགས་པོ་ལ་གནོད་མ་རེད་ཟེར། འདི་ག་རེ་བུ་ཏྲ་བུ་ཏྲ་གང་ཅི་ལ་ཡོད་ད། ངས་ནི་ཨན་ཇིར་རེད་ཙམ་ཅིག་མར་ཤ། སོ་པ་རི་དང་སོ་པ་རི་ཚང་མ་ཡོད། དེ་བ་རྒྱ་བོད་ཚང་མ། ཚང་མ་ཡོད་ལ་སི། འདི་རེད། འདི་ནི་འདི་ཀ་ལར་ལང་ལོར་དམར་པོ་ཡོད་རྒྱུ་དེ་རེད། ཡང་ལོགས་ཀ་རེད། དམར་པོ་ཡོད་རྒྱུ་ཅིག་གཞན་པ་སེར་པོ་ཅིག་འདུག་འདི་ཇ་པན་ནས་སྐྱེ་འོང་རྒྱུ་རེད། ཨ་ལེ། ཀུན་འདུས་ལེན། འདི་ཨ་བ་ཀ་ཏོ་རེད། ཨ་བ་ཀ་ཏོ་འབྲས་བུ་ཡག་ག་དེ་ཡང་ལོགས་ཀ་ལོགས་ཀ་ཡོད་མང་པོ། ཨ་ལེ། ཁོ་ལ། ད་མོས་ཀྱིས་ར་ཌྲ་གོན་ཕུ་རུཊ་སྟོན་དགོས་ལ་སི་ང་ལ། ཌྲ་གོན་ཕུ་རུཊ་བཏབ་ཡོད་ལ་སི། སྐྱེ་མ་རེད། ཨེ་མ་སྐྱེ་ཡོད་ད་ཕ་བི་འདུག་ཨ་ནི་ད་ཅི། ག་འདི་རེད། ཊ་ཡར་ད་ཇ་ཊ་ཡར་གར་ད་ཕི་གེ། ཨ་ལེ་ལེ། ཕི་གེ་ལ་ཊ་ཡར་གར་མིན་ད་དེ་ཊ་ཡར་གར་ད། ཨ་ལེ་འདི་ར། འཁོར་ལོ་གར་རྒྱུ་དེ། འདི་རེད་ལ་སི་ཌྲ་གོན་ཕུ་རུཊ། དེ་ལ་ཀེར་ཡག་པོ་དགོས་ར། དེ་ལ། ད་ལྟ་ཕི་གེ་དེ་ཆུང་ཆུང་རེད་ད། འོན་ཏེ་ཕི་གེ་ཤ་རེད། འདི་ཤིང་ཏོག་དེ་ཡ་ཞིམ་པོ་རེད་དེ། ཨ་ལེ། དེ་ཕི་གེ་ད་ཕི་གེ་ཆེ་ཤོས། འདི་ཤིང་ཏོག་ག་ཡ་ཞིམ་པོ་རེད་དེ། འདི་ཤིང་ཏོག་ག་རེད། རམ་བུ་ཏན། རམ་བུ་ཏན། སྡོང་པོ་མང་པོ་བཏབ་ཤག་ནང་ལོགས། འདི་འགྲོ། རམ་བུ་ཏན། ད་ལྟ་ཚོད་མི་འདུག་དམར་པོ་ཆགས་ཀྱི་རེད་ཁོ་རང་ཁོ་རང་། ལི་ཅི་འགྲོ་ཤོག་ཨམ་དེ་ཡ་ཀོ་ད། ཨམ་ཨམ། ཨམ། འཕྲོ་བརླག་འགྲོ་རེ་ཤེ་ཤེ་ཡ། དེ་ཕར་གཏུག་གོ་དེ་ཚོད་འགྲོ། ཤ་ཤོ་གམ་ན་འགྲོ་དེ་འདི། དེ་དུ་དེ་དེ་ཤོ་ད། ད་ཚང་མ་ཀོ་ཡ་རེད། དེ་དེང་སང་དེ་ཨེ་འདྲ་ཆུ་པོ་ཆགས་ཤག་དེ་ད་ཨོ་སྐྱེ་མ་ཟ། ཡ། ཅིག་དོན་དུ་འདུག་མི་འདུག་དེ། ཨམ་ཡག་དེ་རེད་ད། ནང་ལོགས་རུ་གོ་མི་ཅོ་དེ། ནང་ལོགས་རུ་གོ་མི་ཅོ་ལ། ཨ་རུ་མ་ནི་བ་མ། ཤོ་གམ་ན་བླུག་ད། ངའི་བུ་མོ། དེ་ར་ཇ་དེ་ས་རེད། ངའི་བུ་མོ། དེ་ཤོ་གམ་ན་བླུག་ལ། ཤོ་གམ་ན་བླུག་ཨ་བསྟན་ཆོས་ཚང་། ཡ་མ་ལང་ཀ་ད། མ་འོངས་པ། མ་འོངས་པ་ལང་ཀ་ཡོད་རེད་ལ་ས་དེ་མ། ད་དེ་ཨེ་ཀ་5་ཡོད་མི་གཞན་མ་ཉོས་ཚར། ད་དེ་མ་ལང་ཀ་དཔེ་ཡག་པོ་ཡོད་རེད། ད་ལྟ་པུ་ར་རྩྭ་སྐྱེས་དེ་དོ། ད་ཁོང་ཚོ་ལང་ཀ་དཔེ་ཡག་པོ་བཟོ་མཁན་ལ་གོ་རེད། ཨ་ལེ། ཨ་ད་དཔེ་ཡག་པོ་ཆགས་ས་རེད་དོ། ལང་ཀ་དེ་ནི་ཡ་སོན་ན་དཔེ་ཡག་པོ་ཆགས་ས་རེད། དེ་པ་ཨེ་ཀ་དེ་དེ་ཡོད་ད་ཕུཊ་15། ཕུཊ་15་ལང་ཀ་དཔེ་ཡག་པོ་ད་ནི། དེ་གི་སྒང་ནས་ཡོང་གི་འདུག་འདི་འདྲ་བོ་དེ་ལ་ཆགས་ཀྱི་རེད། ཨ་ལེ། ད་དེ་མི་གཞན་མ་ཉོས་ཚར། དེ་ག་རེ་བཏབ་ཤག་མ་རྒན་ཡིན་ཟེར་རེད། མ་རྒན་བཏབ་ཤག་ད་ལྟ། མ་རྒན་བཏབ་ཤག་མི་གཞན་པ་ས་ཆ་རེད་ལ་ས་དེ་ནི་མ། དེ་ཚང་མ་མི་གཅིག་ག་ཅིན་ཟེར་རེད་འདི་གང་ཟ། མ་རེད་མ་རེད། ཡང་མི་ཚང་གཉིས་ཀྱི་གཉིས་གསུམ་ག་ཅིག་རེད། ཨ་ལེ། ཏུ་ལོ་སུ་སུ། ཁང་པ་རོ་ག་ཚོད་ལས་བཞག་པ། 101། ད་20། ལོ་བིལ་101་ཟླ་བ་ལ། དཔེ་ཁེ་བོར་ད། ཆུ་བཏང་པེ་ས་ཙེ་མ་ཁྱིམ་གོ་ཚོད་དེ། ཁྱོད་ཀྱིས་བཞག་ཡ་ར་མེད། དེ་ཁྱིམ་ཕ་བཞག་ཡ་རེད་ལ་སུ་ཁྱིམ་མ་ཡོང་། དེ་ནས་འགྲོ་ཡ་མ་རེད་ད་ལྟ། ད་ལྟ་ལམ་ཁ་ཟིན་མི་འདུག་ཕ་བཞག་ཡ་རེད་བི་ཀེ། ད་ལྟ་ལམ་ཁ་ཟིན་རྒྱུ་རེད། ཨ་ལས་སྒང་ཁྱེར་འགྲོ་ཨམ་ལུ་ཡིན་པས། ཨོ། བསྟན་ཆོས་ས་ག་ཁྱེར་ལེར། ཀེ་ལ་ཁྱེར་ཡོད་ད་ཀེ་ལ་ད་ཞིང་ཁ་ནས། ཨ་ཡེ་ཀེ། ཀེ་ལ་ཡག་པོ་འདུག་ཨ་ཀེ་དངོས་གནས་ཁོ་ར། སིང་ལ། ཀེ་ལ། ཨོ་འདི་ད་དངོས་གནས་ཁོ་ར། ཀེ་ལ་ཟ་མཁན་ཡིན་ན་ཤོག་ཨ། ཙོག་ཙོག་གཅིག་པ་ཚོ། དེ་ཀེ་ལ། འདི་ཚོས་ཡོང་དུས་ཁོ་རང་གི་སེ་ཀ་ཁྱེར་ཡོང་གི་རེད་དེ། ཨ་ལེ། ནང་ལ་བཞག་དང་ཉི་མ་གཅིག་གཉིས་ནས་ཚོས་འགྲོ་གི་རེད། དུ་ག་ཚོད་ཀེ་ལ་དེ་མགྱོགས་པོ་དཔེ་ཚོས་ས། དཔེ་ཡག་པོ་མགྱོགས་པོ་ཚོས་སོང་ཡང་ཅི་ཚེ་ཏེ་བོལ་འདི་སྒྲིག་རོགས་བྱེད་དང་། ཨ། དེ་ན་ཨམ་རུ། མ་ཆ་མ་ཆ་འགྲིག་གི་རེད། འདི་ཟ་ཡར་ད་འོ་འདུག་ཚ་ཆུ། དེ་ཁོ་རང་ཚོ་གྲ་སྒྲིག་བྱེད་བསྡད་ཤག་ད་ད་ལྟ་དེ་རྐུབ་བཀྱག་བཙུགས་བསྡད་འོ་ལ་ས་ལྷོད་ལྷོད་བྱེད། ཉིན་གུང་ཁ་ལག་དེ་ཟ་ཡ་ཡིན་ལ་ས་ད། ཨ་བསྟན་ཆོས་བཟང་དེ་ཉི་གདུགས་པི་བྱེད་མོ་ར་ཁ་ཟི་དེ་ཨ་ཀྱ་ནས་ཉོ་རྒྱུ་དེ་རེད། ཊེ་བོལ་དེ་ཉོས་ས་ཕཱམ་ཧའུ་སི་ལ་བཞག་ཡིན་ལ་ཁ་ཟི་དེ་ཨ་ཀྱ་ནས་འོང་དེ་རེད། ད་དེ་བསྟན་ཆོས་བཟང་ཉི་གདུགས་དེ་པི། ཨ་མ་ཆེན་པོ་དཔེ་འདུག་ད། ཆེན་པོ་ཡོད་དེ། ཉི་གདུགས་ཆེན་པོ་ཡག་ག་འདུག་ཨེ་སྒྲོལ་མ་ཚེ་འདི་བརྗོད་རོགས་བྱེད། འདི་བརྗོད་ཨ། འདི་ལྟ་འདི་ཡ་ང་ཤིག་མ་ཤིག་ད། ཚེ་ཡར་ཡིན། ཊེ་བོལ་སུ་བྱས་ལྷོད་ལྷོད་བྱེད་དེ་ཡོད་དེ། སྒྲོལ་མ་ཚེ་རེད། བེ་ཡེ་ད་ད། དེ་ད་དེ་ཙི་མོ་ཚེ་ད་ད། འདི་མ་ཤུ་ད། ཉི་གདུགས་དེ་པི་ཆེན་དེ་ད་ང་ཚོ་ལྷོད་ལྷོད་བྱེད་བསྟན་ཆོས་བཟང་ག་ཅིག་ཞིང་ཁ་ནང་ལ་ར། ཡ་དེ་ཨོར་གེ་ནིག་ཅིག་ཟ་ད་ད་ང་ཚོ་ཞིང་ཁ་ག་ཅིག་དེ། པ་པི་ཡ་ཚོས་རྒྱུ་ཅིག་ཁྱེར་ལེ་ཡིན་པ། ཨ་ཡེ་ཀེ། གཏུབ་ནི་ཁྱེར་ལེ་ཡིན་ད་ཅིག་ཁྱེར་ད་ཡ་ཨོ་ཤ་ད་ད། དེ་ཡིན་པ་ཅིག་ང་ཚོ་ཇུས་ཅིག་བཏུང་ད། ཞེ་ཆ་པ་པའི་མངར་མོ་དཔེ་དོ། ཅི་ཟེར་ན། ད་དེ་ད་ལྟ་པ་པ་ཡ་ཞིང་ཁ་ག་ཆེ་ཆེ་ཨན་ཇུས་བཏུང་ནས་ད་ལྷོད་ལྷོད་བྱེད་འདི་ཡོད་ད་དེ། ཨན་འདི་དེ་ཁ་ཟི་མོ་རང་འདི་ཨ་ཀྱ་ནས་ཉོ་རྒྱུ་འདི་རེད་ཊེ་བོལ་དང་། ཞྭ་མོ་ཕིར་སྐྱེ། ཞྭ་མོ་ཛ། རི་མ་ཟི་རེ། ཨན་ལ་ད། ད་ཤོ་ད་དེ་གྲོ་ད་ད་པ་པ་ཡ་དེ་ཚོ། དེ་པ་པ་ཡ་བེད་ཚོས་ཤི་ད་ད་རེ་མ་ས་ན་ཨ་ཅག་གི་ཚོ་ལེ་ར་ཡག་པོ་ཞུ་བྱུང་ཤི་ད་ད་རེ། ཤིང་ག་ལ། ཤིང་ག་ལ་དཔེ་ཡག་པོ་བྱུང་ཤག་གནམ་གཤིས་དཔེ་ཡག་པོ་འདུག་ད་རེ། ཤིང་ག་དཔེ་ཡག་པོ། ཤིང་ག་དཔེ་སྐྱིད་པོ་འདུག་ད་བསྟན་ཆོས་བཟང་ག་ཅི། ཤིང་ཏོག་འདྲ་མ་འདྲ་འདུག་ཚང་མ་ཨོར་གེ་ནིག་བྱས་ར། ཨ་ཡེ་ཀེ། དཔེ་སྐྱིད་པོ་འདུག་ཡ་ཡ་ད་ཡག་པོ་བྱུང་འདུག་ད། གནམ་གཤིས་ཡག་པོ། གནམ་གཤིས་ཡག་པོ་གོང་འདི་དང་། གནམ་གཤིས་ཡག་པོ། ད་འདིར་ད། དེ་ཨ་ཅེ་ཁྱེད་ཚོ་འདི་ཡོ་ག་འདྲ་བོ་རྩེ་ན་རླུང་དཔེ་ཡག་པོ་རེད་ད་འདི་བ་ལ། ཨོག་སི་ཇན་འདི་ཚོ་དཔེ་ཡག་པོ་རེད་ད་འདི་ན། འདུག་ད་ད་དཔེ་ཁོ་ར་འདིར་ད་ཁུ་ལ། ཀེ་ལ་པ་པ་ལ་ཁ་ལག་ཟ་ཡ་རེད་དེ་རིང་། ད་རིང་ཀེ་ལ་པ་ཏ་ན་ཟ་ཡ་རེད་ལ་ཉིན་གུང་ཁ་ལག་ད་བཀྲ་ཤིས་ལྷ་མོ་འདི་ཀེ་ལ་པ་ཏ་སྤྲོད། ཀེ་ལ་པ་ཏ་སྤྲོད་རེད་ཤག་ནི་ཀེ་ལ་པ་ཏ་ག་ཟ་ཡ་རེད་ལ་ད་རིང་། ཀེ་ལ་ག་ཟ་ཡ་ར། ཀེ་ལ་པ་པ་ཟ་ཡ་ར། ཞིམ་པོ་རེད་ད་ཡང་འདི་ག་ཟ་ན། ཉི་མ་ང་ཚོ་ཟ་ཡི། Tibetan South dish. རེད། རེད། Tibetan South ཁ་ལག་ཀེ་ལ་པ་ཏ་དང་དེ་ཁ་ལག་སབ་ཞིམ་པོ་འདུག་ཨ་ལུ་ཨ་ལུ། ཁ་ལག་ཞིམ་པོ་འདུག་མ་རེད་ཨ་ལུ་ཕ་ལེན་ཆོག་ག་ལ་ཡོད་ཁུ་ལ། རེད། Tibetan པ་ཏ་ཐ་ལི་རེད་ད་རིང་མོ་བ་ཆེ། འདི་ཞིམ་པོ་འདུག Tibetan South dish. Tibetan South dish རེད། བས་བས། པ་ནིར། པ་ནིར་སབ་ཇི་འདུག་པ་ནིར། པ་ནིར་སབ་ཇི་ཞིམ་པོ་འདུག་ད་ཝེ་རའི་ཊི་ཡོད་མང་པོ་འདུག་འདི་ཚང་མ་ངས་ཡིས་བཟོས་རྒྱུ་ད། བཀྲ་ཤིས་ལྷ་མོ་གིས་བཟོས། མ་བརྗེད་བཀྲ་ཤིས་ཨ་འདི་ག་ལག་པ་ཡོད་ས་ར། མ་ཞིམ་བྱས་དེ་ལག་པ་བཙུགས་ང་ཡོད་ས་ར། ཁ་ལག་ཞིམ་པོ་བཟོས་ཤག་ད། ཁ་ལག་ཟ་མ་ཤེས། ཁ་ལག་མང་པོ་ཁྱེར་ཡོད་ད་ནང་ནས། ཁ་ལག་ཡོད་ཞིམ་པོ་བཟོས་ཤག་ངས་བླུག་བ་འདྲེ་ངས་བླུག་ལྟད་མོ་འདྲེ་བླུག་ད་ཡང་སི་ཊའིལ་ཁོ་ལོགས་ཀ་འདུག་ད། འདིར་དང་པོ་ནས་འདྲ་པར་ནང་སླེབས་ཡོད་ར་བ་འདུག་ད། སའུ་ཡི་ཁ་ལག་ཟ་ས་སླེབས་ཅི་ཡོད་འོན་ཏེ་འགྲོ་འདུག་ད། ང་ནི་ལག་པ་ཡི་ཟ་དེ་དེ་ལག་པ་ཡི་ཟ་ར་ཡོད་ཞིམ་པོ། དེ་བི་སའུ་ཀ་ཅིག་ད། དེ་མོ་རང་ཡི་ཟ་བྱེད་ནི་ཁ་ལག་ཚང་མ་མོ་ར་བཟོས་ཡིན་ལ་སྙིང་རྗེ། ཨོ་དེ་ད་བསྟན་ཆོས་སང་། ནིམ་བུ་ཀོ་དེ་ཤི་དེ། ནིམ་བུ། ད་ད་ལྟ་ཁ་ལག་ཟ་བྱེད་ཡང་བསྟན་ཆོས་ས་སྒོ་ནས་ཅིག་སྟོན་དགོས་ལ་ས་ད་དེ། ཚོས་ཚ་རྒྱུ་ཚང་མ་ཀོ་ཡིན་ལ་ས་ད་ད། ནིམ་བུ་ཚོས་རྒྱུ་ཚང་མ་ཡ་ཀོ་དེ་བཞག་དེ། ཡར་ལོ་ཡར་ལོ་ཆ་རྒྱུ་དང་སྟོན་ད་བསྟན་ཆོས་སང་། དེ་ཡར་ལོ་ཆ་རྒྱུ་དང་ཀོ་དེ་བཞག་དེ། ཨེ་པལ་དེ་ཁ་ཤས་ཚོས་ཤིག་དམར་པོ་དམར་པོ། ཨ་མ་ཨེ་པལ་དམར་པོ་དམར་པོ་རེད་ཤི་དེ། ཨེ་པལ་དམར་པོ་དམར་པོ་ཚོས་ཤིག་འདྲ་བོ་ར། ད་ཞིང་ཁར་ཟ་ཡ་མང་པོ་འདུག་ཨེ་པལ། ཨ་བ་ཀ་ཌོ། པ་པ་ཡ། ཨ་ནི་ག་རེ་ཀེ་ལ། ཨ་མ་མང་དྲགས་འདུག་ཟ་ཡ། ཨམ་རུད་ད་ཚང་མ། དེ་འདས་པའི་ཨེ་པལ་སྡོང་པོ་འདུག་དེ། ཨེ་པལ་མང་པོ་སྐྱེས་ཤིག་དེ་ལ། དེ་ཚང་མ་ཨེ་པལ་རེད། ཨེ་པལ་དེ་ཨེ་པལ། འདི་འདི། ད་དེ་ལ་གཅིག་བཙུགས་དགོས་འདུག་ད་ཁོང་ཚོ་གསུམ། ཨ་མ་ཀེ་ལ་ཡིན་པ་ཡག་པོ་འདུག་འདི་ད། ཨ་མ་འོང་འདུག་དེ། འདི་ཀེ་ལ་ཡང་ཆེ་འདུག་ད། ཆེ། འདི་ཀེ་ལ་དེ་ཆེན་པོ་རེད། དེ་རྒྱུག་པ་ཅིག་བཙུགས་ན་རྗེས་ལ་བཙུགས་ལོ། ད་དེ་ཆག་འགྲོ་ས་འདུག་འདི་ཡར་སོང་ཡར་ལངས་དགོས་འདུག་མ་བེད་སྒུག་ཤག་ལྗིད་ཁོག་གི་ཡིན་གྱི་རེད་ད་ཀེ་ལ་གི། ད་འདི་ཚང་མ་ལེན་ཨ་བ་ཀ་ཌོ་རེད། འདི་གང་ཟག་ཨ་བ་ཀ་ཌོ་རེད་ལ་སྟེ། ཨ་བ་ཀ་ཌོ་ལེན། འདི་རྒྱབ་ལོགས་དེ་ཚང་མ་འདི་ཨ་བ་ཀ་ཌོ་ག་ཅིག་ཤིང་ཏོག་རེད། འདི་ཚང་མ་ཨ་བ་ཀ་ཌོ། ཁོ་ལ་ཆུ་ག་ཅིག་དེ་ཚོ་ཡག་པོ་པའིབ་ཡག་པོ་བཟོས་འདུག་ད། ཨ་བ་ཀ་ཌོ་སྡོང་པོ་གཅིག་འཚོལ་ར། ད་ལྟ་འདི་སྒང་ལ་ཨ་བ་ཀ་ཌོ་མིན་ད། ད་ལྟ་འདི་དུས་པ་ལྟ་ཆོག་རྗེས་མ་ལོ་ལྟ་ཡི་རེད་ད། ནང་ལ་ཨ་བ་ཀ་ཌོ་ཡང་སྐྱེས་འདུག་དེ་སྐྱེས་ར། ནང་ལ་སྐྱེས། ནང་དུ་རྙིང་པ་ར། ད་འདི་སྒང་ཀེ་ལ་སྐྱེས་འདུག་ལེ་སི་ཏ་ཕལ་རེད་དེ། འདི་སི་ཏ་ཕལ་བི་འདུག་ཁོང་ཚོ། སི་ཏ་ཕལ། སྔ་མོ་སྔ་མོ་ཡོད་ར་འདི་ད། སྔ་མོ་སྔ་མོ། སྔ་མོ་དཔེ་ཡོད་ར་སི་ཏ་ཕལ་ད། དེ་ནི་ཡང་། ཞིང་ཁ་དཔེ་ཆེན་པོ་འདུག་ད། ཨ་མ་དེ་ཨམ་ཡའི་འཕྲོ་བརླག་འགྲོ་ཤི་ད་བར། ད་ཀོ་བོ་ར་ཕང་ལ་ཨེ་ཚོ་ས་ལ་ཅེས་ཟ་ཆུ་ཨམ་གོང་ཆེན་པོ་རེད་ད། འདི་ཏོ་ཏ་ཨམ་ལ་ཡི་ད་དེ་ལ། འགྲོ་སུམ་ཕང་། དེ་ལྟ་ད་ད། དེ། སྡོང་པོ་ཁོ་རང་རུལ་ཤག་ད། ཡའི་ཞིམ་པོ་འདི་ཡ། སྐྱེ་གི་ཡོད་ཟེར་སྡོང་པོ་ཆུང་ཆུང་ལ། ཨ་མ་ཞོ་སྐྱེ་མཉམ་ད་ཟ་ཡ། ད་ངས་ཧ་གོ་སྟེ་སྐད་ཆ་སྐབས་ལ་ཡ་ཀོ་ཡ་རེད་ཤག་ཀོ་ཡ་རེད་ཤག་འདི་དཔེ་ཡག་པོ་རེད། ང་ལ་ད་གཞུག་མ་ཧ་གོ་ན་འགྲིག་གོ་རེད། ད་ནི་མ་ཡ་མ་ཁྱི་མ་ཡག་པོ་ཆོག་འདི་ན་བུ་དུ་རུ་རུ་རུ། ད་དེ་ནས་འགྲོ་དེ་དེ་ནིམ་བུ། དེ་ག་རེ་རེད་ཨ་ལེ་ནིམ་བུ། འོན་ཀྱང་ནིམ་བུ་ཚང་མ་མཉམ་དུ་དེ་མཉམ་དུ་བཏབ་ཤག་ར། ར། ལན་གཅིག་ལ་ནིམ་བུ། ས་ཆ་སྟོང་པ་ཡ་ར་ཇ་མ། དེ་ཡི་བཏབ་གོ་ཡི་མ་གི་མ། ཨ་ལེ། གཞན་པ་ལན་གཅིག་ལ་ནི། བུ་ཐག་པ་ལས་དེ། ཡོང་གི་འདུག་ལབ་པ་ར་བུ་ཐག་པ་ད་ལས་མ་སོང་། མ་ང་ཨིན་མ་ལ་ད་ང་ཞིག་འདུག་དེ་གི་ཞིང་ཁ་ལ་བུ་ཐག་པ་ལས་ཨ་ཤི་ན། ཡ་མ་དེ་རྩྭ་མི་འདུག་ག་རེ། རྩྭ་ཡོད་མ་རེད། རྩྭ་ཡོད་ན་ཡོང་མ་རེད། ཡིན་ནི་ཤེས་ཤོ། དེ་ད་ཁོང་ཚོ་ཨམ་ཡོད་མང་པོ་སྐྱེས་འདུག་ད་ར། ཨམ་ཚང་མ་འཕྲོ་བརླག་འགྲོ་ཤི་ད་དེ། ཨམ་དུས་ཚོད་དེ་མ་གོ་ར་འོང་དེ་གི་འཕྲོ་བརླག་འགྲོ་རེད་ལ་སྟེ། ཨམ་དེ་ཚང་མ་ཨམ་རེད་ཤི་དེ། ཨམ་ཚང་མ་འཕྲོ་བརླག་འགྲོ་ཤི་དེ་མ་ས་གང་ལས་ཚང་ཤི། འབུ་གི་སོ་རྒྱག་ན་ཁོ་འབུ་འཛུལ་ཚར་དེ་ན་འབུ་ན་ཁོ་འབུ་གི་སྤུ་གུ་བཏང་གི་ར་ནང་ལོགས། ད་ཨམ་འཕྲོ་བརླག་ར་དེ་ཚང་མ། ད་དེ་འཕྲོ་བརླག་ཤོད་ད། རོ་མ་ཚེ་རེད། ཕར་འགྲོ་སྟ། ཡ་ཡ་ཨ་ནི་སྟོན་ཆོག་ས་ཨ་ནི། རེད་རེད། ཅ་ལག་དེ་ཁྱེར་འགྲོ། ཨ་ནི་བའི། ང་ཚོ་སྐོར་ར་འགྲོ་ར་ཡང་ལེཊ་ཆགས་འགྲོ། ཨོ་ཁེ་བའི། བཀྲ་ཤིས་ལྷ་མོ་འགྲོ་གི་ལ་ཅང་རེད་མ། ཨ་ལེ། བཀྲ་ཤིས་ལྷ་མོ་ཤོར་ལ་ད་སྒྲོལ་མ་ཚེ་རིང་། ཡ་ཡ་ཚོ་བཏང་། བའི། དེ་མི་ཡོད་རེད་སོམ་ད་ང་ནི་གའོ་དེ། རེད་ཧ། བའི་ཡིན་ནི། ཨོ་ཁེ་བའི། བཀྲ་ཤིས་ལྷ་མོ་ཡ་སྐད་བཏང་ལོ། ཁོ་ང་ཚོ་དེ་སྒོ་དེ་ཚོ་ལ་ལོ་དེ་མི་གོ། དེ་མི། འོ་དེ་དེ་ད་ལྟ་ཞིང་ཁ་ནས་ཨམ་ཁྱེར་ནས་རྒྱབ་ལ། བཀྲ་ཤིས་ལྷ་མོ་གི་ད་ལྟ་དེ་ཤུ་གུ་ནང་བྲིས་བཞག་དགོས་རེད་ལ། ཚགས་པར་ནང་ལ་ར། ཨ་ནི་ཨམ་མགྱོགས་པ་ཚོས་ཀྱི་རེད་ལ་ར་བཀྲ་ཤིས་ལྷ་མོ། འོ་རེད། ཉི་མ་10་ཙམ་ཚོས་འགྲོ། ཉི་མ་10་ཙམ་ཚོས་འགྲོ་གི་རེད་ལ་ད་མོ་དེ་ཤུ་གུ་ནང་ལ་བཞག་གི་ད་ལྟ། ཡ་ཡ་ད་ང་ཚོ་སྐོར་ར་འགྲོ་ཡ་ལེ་ཊི་ཆགས་སོང་། ད་མགྱོགས་མགྱོགས་འགྲོ་ཡ་ཡིན། འོ་འདི་ལ་ཡ་ཡ་ཡ་ཧོ་ཨོ་ཁེ། འོ་འདི་ལ་ཧོ་བའི། དེ་རིང་མ་ལེ་ཊི་ཆགས་ན་མི་འདུག་ཨོ་ཌར་ལ་འགྲོ་ཆགས་ན་འགྲིག་བར་ད། རེད་འོ། སྒོར་མོ་20་རེད། 40་ལེན་གི། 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 40་ལ་འགྲོ་ད་ཡེ་ལེ་འདུག་ར། ཡ་ཡ། ཨོ་ཌར་ལ་འགྲོ་ཆགས་ན་མི་འདུག་ད་བཀྲ་ཤིས་ལྷ་མོ་ལས་ཀ་རག་འདུག་ད། ཡ་ཡ། ཨོ་ཁེ།